གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་28་རེས་གཟའ་པ་སངས་རེད། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་266་པ་འདི་གི་བརྗོད་གཞི་གཙོ་བོ་ཉེ་ཆར་ཕྱི་ཟླ་3་པའི་ཚེས་25་ཉིན་མོ་དེ་ལ། མདོ་ཁམས་ཆུ་ཤུར་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲུང་ཆེ་ཟུར་པ། ཀོང་པོ་དྲི་མེད་གཏན་འཁེལ་ཐུབ་བསྟན་དར་རྒྱས་མཆོག་སྐུ་ཚེ་མ་ཟིན་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ས་གནས་སུ་བཞུགས་པ། མདོ་ཁམས་ཆུ་ཤུར་སྒང་དྲུག་གི་དབུས་སྤྱི་ཁྱབ་ཚོགས་གཙོ་ཟུར་པ་དང་བོད་མི་མང་སྤྱི་འཐུས་ཟུར་པ། སྐུ་ངོ་དགེ་བཤེས་གཡུང་དྲུང་རྒྱལ་མཚན་མཆོག་ལ་དེ་དང་འབྲེལ་བའི་གནས་ཚུལ་ཁག་ཅིག་བཅར་འདྲི་ཞུས་པ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་ལ་ཡ་གནས་ཚུལ་གསན་གཟིགས་བྱེད་མཁན་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ད་རེས་སྐུ་ངོ་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲུང་ཆེ་ཟུར་པ། དེ་ནས་ཀོང་པོ་དྲི་མེད་གཏན་འཁེལ་ཐུབ་བསྟན་དར་རྒྱས། འདས་པོ་གི་དེ་ནས་ཅིག་ག་རེ་ལབ་དགོས་རེད། ད་ངོ་སྤྲོད་ཟེར་ཡ་འདྲ་བོ་དང་ཡང་ན་སྐུ་གཤེགས་པའི་གི་གནས་ཚུལ་དང་འདས་རྐྱེན་དེ་སོགས་ཀྱི་ཐོག་ལ་ཁྱེད་ཀྱིས་དྲི་བ་གནང་བ་ལྟར་ངས་ད་གང་ཤེས་པ་དེ་མདོར་བསྡུས་ཙམ་ཞིག་སྙན་སེང་ཞུ་ཡ་ཡིན། རྩ་བའི་ད་མང་པོ་ཅིག་ངས་འགྲེལ་བཤད་རྒྱག་དགོས་ཀྱི་མ་རེད། བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱིས་ཧ་གོ་དགོས་ཀྱི་རེད་བསམ་གྱི་འདུག་དེ་ནི་ད་ཀོང་པོ་དྲི་མེད་གཏན་འཁེལ་ཐུབ་བསྟན་དར་རྒྱས་ལྟ་བུ་ཆ་བཞག་པ་ཡིན་ན། དེ་ནས་ད་བོད་ཀྱི་ལོ་རྒྱུས་ཀྱི་མི་སྣ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གང་ཟེར་ན་དུས་རྒྱུན་སྔོན་གྱི་མི་རྙིང་པ། དེ་ནས་དུས་རྒྱུན་རྗེས་ཀྱི་ད་ལྟའི་བར་གྱི་ཨ་ནི་སྐྱབས་བཅོལ་ནང་ལ་སླེབས་ནས་རྒྱ་གར་དང་ཕྱི་རྒྱལ་ཁག་ལ་སླེབས་ནས་ད་ལྟ་བར་དུ་ལ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་སྐྱིད་སྡུག་ཡོངས་སུ་རྫོགས་པ་དེ་མིག་གིས་མཐོང་ལག་པ་གིས་ཟིན། དེ་ཡང་དེ་ནས་མིག་མཐོང་ལག་ཟིན་ཟེར་ཡ་དེ་ཡོད་པ་ཙམ་མ་ཡིན་པར་སོ་སོ་གི་ཁ་ནས་བཤད་རྒྱུ་ཡོད་པ་དང་ཨ་ནི་ཆ་མཚུངས་པ་ཅིག་གནས་ཚུལ་ད་ཅིག་ཁོ་ལོ་རྒྱུས་རྗེས་སུ་འཇུག་ཐུབ་མཁན་གྱི་མི་སྣ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ད་རྩ་བའི་ཁོང་རང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་དེ་ནས་སྐྱེས་ཡུལ་དེ་ཀོང་པོ། དེ་ནས་ཀོང་པོ་ནས་ཆགས་ཀྱི་ཡོད་རེད། ཀོང་པོ་ནས་ཡང་དེ་བསྐལ་པ་སྔ་མོ་གི་དུས་ཚོད་བྱས་ན་དྲི་མེད་གཏན་འཁེལ་སོང་ཟེར་དུས་དུས་ཚོད་ཆེན་པོ་བཅས་དང་ལྷག་པར་དུ་བསྟན་སྲུང་དང་བླངས་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བཙུགས་ཡོང་པའི་གི་སྐབས་སུ་དེ་ནས་ད་ཅིག་ཆུ་བཞི་སྒང་དྲུག་གི་དེ་ནས་སྒྲིག་འཛུགས་ལ། དེ་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཐུབ་མཁན། ད་ཐུན་མོང་མ་ཡིན་པ་གི་ག་གི་ནུས་པ་ཅན་ཡོད་བསྡད་མཁན་གྱི་དེ་ཅིག་རེད། ཁོ་རང་ཕ་མ་ནང་མི་ཐམས་ཅད་ཀྱི་ཁང་པ་ལོངས་སྤྱོད་རྒྱུ་ཟས་དཔལ་འབྱོར་ཡོངས་སུ་རྫོགས་པ་དེ་ཆུ་བཞི་སྒང་དྲུག་སྒྲིག་འཛུགས་ལ་ཞལ་འདེབས་གང་ལ་གང་འཚམ་ཅིག་ཞུ་ཐུབ་པ་དེ་འདྲ་བྱུང་ཡོད་རེད། སོ་དུས་རྒྱུན་སྔོན་ལ་དེ་འདྲ་ཅིག་རེད། ད་ཁོ་རང་འདྲ་ཅིག་ཡིན་ན་ད་ཕོ་ལོ་23་ནས་དེ་ནས་ཆུ་བཞི་སྒང་དྲུག་གི་སྒྲིག་ཚོགས་ནང་ལ་ཞུགས་ནས། ཨ་ནི་བསྟན་སྲིད་ཀྱི་བྱ་བ་ག་རེ་ཡིན་ན་ད་གང་ཅི་མདོར་བསྡུས་ནས་ཆུ་བཞི་སྒང་དྲུག་གི་སྒྲིག་ཚོགས་ལ་བྱ་བ་དང་དམིགས་ཡུལ། ཐོག་མའི་དམིགས་ཡུལ་དང་དེ་མུ་མཐུད་ནས་དམིགས་ཡུལ་དེ་མ་བརླག་པའི་གི་ཐོག་ནས་མུ་མཐུད་ནས་རྒྱུན་སྐྱོང་ནས་དེ་ནས་ད་བོད་ཀྱི་ནང་ལོགས་ལ་50་59་60་བར་དུ་ལ་དེ་ཕྱག་ལས་མང་པོ་ཅིག་གནང་ཤག་མ་ཟད་ཁོ་ཚེ་སྲོག་བློས་གཏོང་གི་ཐོག་ནས་ལས་ཀ་མང་པོ་ཅིག་གནང་འདུག་དེ་ནས་དེ་རྗེས་ལ་ཡ་ད་སྐྱབས་བཅོལ་ནང་སླེབས་ནས་ཨ་ནི་ཅིག་ཁྱེད་ཚོ་གོ་རེད། ད་50་59 60 70 80 90 ད་དེ་གའི་གི་བར་ལ་དེ་སོགས་ལ་ཡ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཐ་ན་སྤྱི་མི་དང་བརྒྱ་དཔོན། སྤྱི་དཔོན། དེ་ནང་བཞིན་གྱི་ཨ་ནི་ཅིག་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲུང་ཆེ་གི་ལས་གནས་ལ་སོགས་པའི་གི་ཨ་ནི་དྲུང་ཆེ་དང་རྒྱུན་ལས་ལ་སོགས་པ་བྱས་ནས་ད་ད་ལྟ་བར་དུ་ལ་ཕོ་ལོ་23་ནས་ཨ་ནི་89་བར་དུ་ལ་དེ་ནས་ཕྱག་ལས་དེ་མུ་མཐུད་ནས་གནང་བསྡད་པ་ཅིག་རྒྱུན་མ་ཆད་པ་དེ་འདྲ་ཅིག་གནང་བསྡད་པ་དེ་འདྲ་ཅིག་རེད་ཟེར། འོ་ད་དེ་ཁོ་རང་གི་རྩ་བའི་གི་ད་དེ་རེད། ད་དེ་ཁོ་རང་ནང་མི་ལ་ཟེར་ན་ཅིག་ཁོ་ལ་ནང་མི་བུ་ཕྲུག་དེ་ཚོ་བཟའ་ཟླ་དེ་ཚང་མ་ཁོ་ཁ་འཛོམས་བྱས་ནས་ཡག་པོ་བྱས་ནས་ཡོད་རེད་ཟེར་བ་ད་ཚོ་ཚང་མ་མི་དགོས་དེ་རེད། ད་དེ་ནས་རྩ་བའི་གི་སྐུ་གཤེགས་པའི་གི་དུས་ཚོད་དེ་ནི་ད་ག་ཚོད་འདི་ཟླ་འདི་གི་ཉི་མ་གཉིས་གསུམ་གི་སྔོན་ལ་རེད་བ་ད། འོ་དེ་གི་སྔོན་ལ་ཁ་ཚོ་བཤད་རུང་རེད་དེ། ཏ་རིག་25་ཉིན་མོ་དེ་ལ་སྤྱི་ཟླ་3་པའི་ཏ་རིག་25་ཉིན་མོ་དེ་ལ་ཞོགས་ཀ་ཆུ་ཚོད་9་དང་ཕྱེད་ཀ་གི་ཐོག་ལ་ད་ཅིག་སྐུ་གཤེགས་པའི་གི་གནས་ཚུལ་དེ་བྱུང་བ་རེད། ཨ་ནི་ཁོ་རང་འདྲ་བྱས་ན་ནམ་རྒྱུན་དཔེ་མི་སྲིད་པའི་ད་ཁོ་ ཅི་རྩ་བའི་གི་མི་ལོ་རྒན་གོག་རེ་ལོ་སོ་80 90ཟིན་འགྲོ་ཟིན་ལ་གི་ཆགས་འགྲོ་དུས། མི་ཐམས་ཅད་དབང་པོ་ལ་ད་ཅིག་ལོ་80རྒད་པོ་བཅུས་ཟེར་དུས་ལོ་80ཚར་ནས་རིག་པ་དང་དེ་ཚོ་མང་པོ་ཅིག་བཅུས་འགྲོ་གི་རེད་དེ། ཐུབ་བསྟན་ལྟ་བུ་ཆ་བཞག་པ་ཡིན་ན་ཁོ་དངོས་གནས་དྲང་གནས་རིག་པ་གསལ་སྟོང་གི་ཐོག་ནས་སྐད་ཆ་ཕར་བཤད་ཚུར་ལེན་ག་རེ་བྱས་ན་བྱེད་ཀྱི་ཡོད་བསྡད་མཁན་གྱི་མི་དེ་ཅིག་རེད། དེ་ནི་ནམ་རྒྱུན་ཁོ་རང་སྤྱི་བཏང་གི་ལོ་རྒྱུས་དང་ཨ་ནི་སྔར་གྱི་བྱུང་རབས་དེ་སོགས་ཀྱི་ཐོག་ལ་བསམ་བློ་གཏོང་ཡོང་དུས་དེ་ནི་དཔེ་མི་སྲིད་པའི་ངེས་པོ་ཡོད་མཁན། འོ་ད་དེ་འདྲ་གི་གནས་སྟངས་ཅིག་རེད། ཡིན་ན་ད་ཁོ་དེ་འདྲ་གི་གནས་སྟངས་བྱུང་ནས་ད་རེད་དེ། ཡིན་ན་ཡང་མཐའ་མ་དེ་ལ་ད་གང་ཅི་སྐུ་གཤེགས་པའི་གི་དུས་ཚོད་དེ་དེ་འདྲ་ཞིག་བྱུང་བ་རེད། ལོ་གཅིག་ཡར་མར་གཅིག་ལ་ད་སྙུང་གཞི་བཞེས། རྩ་བའི་གི་མཁྲིས་པའི་གི་མཁྲིས་ཤས་གི་སྙུང་གཞི་བྱས། མཁྲིས་པའི་གི་རྐྱེན་བྱས་ནས་དེ་བྱས། དེ་ནས་དེ་མ་ཡིན་པའི་གི་ད་ཁོ་ལོ་རྒས་ཡོང་དུས་ཨ་ནི་དེ་ཚོ་གི་དབང་པོ་གི་ནུས་པ་ཚང་མ་མང་པོ་ཉམས་ནས་མཐའ་མ་གང་ཅི་མདོར་བསྡུས་ན་ཡ་ད་ཚེ་རིང་པོའི་གི་ཐོག་ནས་རང་གི་ལུས་ངག་ཡིད་གསུམ་གི་དེ་ནས་ནུས་པ་དེ་མ་རིམ་པ་བཞིན་དུ་རྒུད་ནས་ད་སྐྱེས་ནས་འཆི་བའི་གི་རང་བཞིན་ཟེར་ཡ་ཅིག་ད་ང་ཚོས་ནམ་རྒྱུན་ཡིན་ན་ཚེ་མི་རྟག་ལས་རྒྱུ་འབྲས་ཀྱི་འཁོར་བའི་ཉེས་དམིགས་ལ་སོགས་པ་བཤད་ཡོང་བའི་གི་སྐབས་སུ་མི་རྟག་པ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནི་ད་སྐྱེ་འཆི་གི་རང་དབང་མེད་དེ་དུས་རང་བཞིན་གྱིས་སོང་བ་ཅིག་རེད་མ་གཏོགས་པའི་དེ་མིན་ད་སྐུ་ཚེ་རིང་པོ་བཞུགས་པ་རེད། འོ་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་དེ་ནི་ཅིག་གི་མ་ད་མི་ཚེ་གི་མཇུག་འདྲ་བོ་དེ་མཇུག་དེ་འདྲ་བྱས་ནས་རྫོགས་པ་རེད། ཡིན་ན་ཡང་དེ་གི་ནང་ལ་ཅིག་སོ་སོ་ད་ནང་མི་བུ་ཕྲུག་ཁ་ཚང་གི་ཐོག་ནས་ཨ་ནི་སོ་སོ་ལ་ཡོད་པའི་གི་བུ་རྒྱུད་ཚོ་གཞན་ཐམས་ཅད་ག་བ་ཡོད་པ་ཐམས་ཅད་ཚང་མ་མི་གོ་ཚོགས་གཅིག་ཏུ་འཛོམས། གཉེན་ཉེ་སྤུན་སྲིང་ཐམས་ཅད་ཚང་མ་འཛོམས་ནས་དེ་ཚོ་གི་མདུན་ལ་སོ་སོ་མཐོང་ས་རིག་ས་ལ་དེ་ནས་ཚང་མ་གི་ཁོ་ཅིག་ད་མ་ལན་མ་བརྗོད་པ་ཅིག་གི་ཐོག་ནས་དེ་བློ་བདེ་པོའི་ངང་ནས་འོ་སྐུ་གཤེགས་པ་དེ་འདྲ་བྱུང་བ་རེད། ད་དེ་ངས་ངོ་སྤྲོད་མདོར་བསྡུས་ཙམ་ད་ང་རྒྱུས་ཡོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་དེ་རེད། དེ་ནས་ད་རྩ་བའི་གི་ཁོ་རང་གི་མི་ཚེ་གི་ནང་ལོགས་ལ་ད་མཛད་རྗེས་ཆེ་ཤོས་དེ་བོད་སྤྱི་ཚོགས་ཀྱི་ལས་ཀ་བྱེད་ཡ་དེ་རེད། ཁོ་ནང་མི་ཆ་ཚང་གི་སྐྱིད་སྡུག་གི་གནས་སྟངས་ལ་ཟོལ་ལ་ཕར་བཞག་ནས་མི་ཚེ་དེ་ཁོ་རང་ལྟོ་གོས་བཙལ་ས་བྱས་ན་འདྲ། ད་ཅིག་ག་རེ་ཡིན་པ་ཡིན་དེ་སྤྱི་ཚོགས་ཀྱི་ལས་ཀ་རང་གིས་བྱས་ནས་དེ་ནས་ད་ས་གནས་ལ་ངས་ད་ཚོད་ཞུས་པ་ནང་བཞིན་ཞིག་རེད། ད་མ་ན་ལི་ནས་དེ་ནས་མང་ཀོ་གྲུ་གི་ཚོགས་ནས་ཡིན་ན་རེད། ས་གནས་ཁོ་རང་གི་གང་ཅི་1950 5960གི་རྗེས་ལ་ཕྱི་ལོགས་ལ་སླེབས་ནས་ད་ལྟའི་བར་དུ་ལ་ས་གནས་ག་ནས་སོང་ན་དེའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཞབས་ཕྱི་ཞུས། མི་མང་ལ་ཞབས་འདེགས་ཞུས། རང་དོན་ཡལ་བར་དོར་གཞན་དོན་གཙོ་བོ་བྱེད་པའི་གི་ཐོག་ནས་ཨ་ནི་ཅིག་བོད་མི་རིགས་དང་བོད་ཀྱི་རིག་གནས་ཨ་ནི་ལྷག་པར་དུ་དམིགས་བསལ་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་ཚོགས་ཀྱི་ནང་ལོགས་ལ་ད་ད་གཟོད་རྗེས་ལས་ནང་བཞིན་རེད། ཕོ་ལོ་23ད་ལྟ་བར་དུ་ལ་མུ་མཐུད་ནས་ཞུགས་ནས་དེ་ནས་དེ་གི་ནང་ལ་ལས་སྣེ་འདྲ་མིན་གྱི་ཐོག་ནས་ཅིག་དྲུང་ཆེ་བར་དུ་ལ་ཕྱག་ལས་མུ་མཐུད་ནས་གནང་དེ་འདྲ་བྱུང་བ་རེད། དེ་ནས་དེ་ནང་བཞིན་གྱི་དེ་གི་ཐོག་ལ་ཆུ་བཞི་སྒང་དྲུག་གི་སྒྲིག་ཚོགས་དེ་ཡང་ད་གལ་ཆེ་དོན་ཆེ་རྩ་ཆེ་བའི་གི་བོད་སྤྱི་ཡི་གི་ཆེད་དུ་དང་བོད་ཀྱི་བསྟན་པ་དང་ཆབ་སྲིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་ཡིན་དུས། དེའི་ནང་ལ་ཞབས་ཕྱི་ཞུས་པ་ཡིན་ན་བསྟན་སྲིད་ལ་ཞབས་ཕྱི་ཞུ་གི་ཡོད་པ་ངོས་འཛིན་གསལ་པོ་བྱས་པའི་གི་ཐོག་ནས་ཨ་ནི་སྡུག་དཀའ་ལས་བརྒྱབ། མི་ཚེ་བློས་གཏོང་བྱས། དེ་གི་ནང་ལོགས་ལ་ཕར་ཚེ་དེ་ཆ་ཚང་བཏང་ནས་དེ་འདྲ་བྱས་ནས་དེ་ནས་བྱས་པ་རེད། བར་སྐབས་ཆུ་བཞི་སྒང་དྲུག་གི་སྒྲིག་ཚོགས་ལ་དཀའ་ངལ་མང་པོ་ཅིག་འཕྲད་ནས་དེ་ཅིག་བསམ་མི་ཤེས་པའི་གི་དཀའ་ངལ་འཕྲད་པ་མ་ཟད་པའི་ཆུ་བཞི་སྒང་དྲུག་ས་ཐོག་ལ་གནས་ས་རེད་མ་རེད་གི་བསམ་བློ་གཏོང་དགོས་ཡག་གི་དུས་སྐབས་དེ་འདྲ་བྱུང་དུས་ཡིན་ན་ཡང་རང་གི་ལུས་ངག་ཡིད་གསུམ་དེ་ག་རེ་ཡིན་ན་དེ་ནས་ཁོ་ཕ་ག་རེ་ཟེར་དགོས་རེད། ད་ཅིག་བློས་གཏོང་བྱས་ནས་ག་བ་སླེབས་ན་སླེབས་ས་བྱས་ནས་དེ་ནས་མུ་མཐུད་ནས་ཕྱག་ལས་གནང་བསྡད་པ་དེ་འདྲ་ཅིག་རེད་ཟེར། འོ་ད་དེ་ངས་དེ་འདྲ་ཅིག་བཤད་ཡ་ཡིན། ད་ཁོ་རང་གི་མི་ཚེ་གཅིག་གི་ནང་ལོགས་ལ་ཅིག་མཛད་རྗེས་རླབས་ཆེ་ཤོས་དེ་དེ་ཚོ་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་དུས་དང་རྣམ་པ་ཀུན་ཏུ་ཕྱག་ལས་གནང་ཡ་དང་། ལྷག་པར་དུ་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་ནང་ལ་ཞུགས་ནས་བསྟན་སྲིད་ཀྱི་བྱ་བ་རང་སྲོག་བློས་གཏོང་གི་ཐོག་ནས་ལས་ཀ་བྱས་པ་དེ་དེ་ཚོ་ད་མཛད་རྗེས་ཆེ་ཤོས་དེ་འདྲ་ཅིག་རེད། དེ་དང་དེ་ནང་བཞིན་གྱི་ས་གནས་ག་བ་སོང་པ་ཡིན་ན་སྤྱི་ཚོགས་གཅིག་གི་ནང་མཉམ་དུ་ཞུགས་ནས་ཨ་ནི་ཅིག་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་དང་བོད་པའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ལ་ཡ་ཕན་ཐོགས་ཡོད་པའི་གི་བྱ་བ་འདྲ་བོ་ཅིག་ག་རེ་བྱེད་ཀྱི་ཡོད་མེད་དེའི་ཐོག་ལ་བསམ་བློ་གཏོང་ནས་ལས་ཀ་མང་པོ་ཅིག་བྱས་ནས་བྱས་བསྡད་པ་དེ་འདྲ་ཅིག་རེད། དེ་ནང་བཞིན་གྱི་ཆུ་བཞི་སྒང་དྲུག་ད་གཟོད་གོང་ནས་ཞུས་པ་ནང་བཞིན་ཅིག་རེད། ཆུ་བཞི་སྒང་དྲུག་གི་སྒྲིག་ཚོགས་ནང་ལ་ཡོང་ནས་གང་ཉིད་ད་ཁོ་ཤི་ས་དུར་ས་གནས་ས་ཐ་ན་ཚེ་སྐྱེལ་ས་ཡང་དེ་ལྟ་བུ་གི་བསམ་བློ་གཏོང་ནས་དེའི་སྤྱི་ཚོགས་ཀྱི་སྒྲིག་ཚོགས་དེ་གི་ནང་ལོགས་ལས་ཀ་བྱས་ན་བསྟན་སྲིད་ལ་ཞབས་ཕྱི་ཡིན་པ་ངོས་འཛིན་གསལ་པོ་བྱས་པའི་གི་ཐོག་ནས་སྡུག་དཀའ་ལས་བརྒྱབ་ནས། དེ་ད་ལྟ་བར་དུ་ལས་ཀ་གནང་བཞག་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ཚོ་གི་ཐོག་ནས་ཁོ་རང་གི་ཅིག་མཛད་རྗེས་ཆེ་ཤོས་དེ་ཚོ་ལ་ ད་མང་པོ་ཅིག་ཡོད་ཀྱི་རེད། རིམ་པ་བཞིན་དུ་ཟླ་བ་དང་ཚེས་གྲངས་དང་དེ་ཚོ་ངས་གཅིག་གཅིག་གཉིས་གཉིས་ད་ལྟ་གས་ཁ་གསལ་པོ་བྱས་ནས་བཤད་ཐུབ་ཀྱི་མི་འདུག་སྟེ། རྩ་བའི་ཁོ་རང་མི་ཚེ་དེ་གི་ནང་སྒྲིག་འཛུགས་དེ་གི་ནང་ལ་ཞུགས་ནས་ལས་ཀྱི་རང་དོན་ཕར་བཟོས་ཏེ་བཞག་ནས་གཙོ་ཆེ་ཤོས་དེ་སྤྱི་ཚོགས་ཀྱི་སྒྲིག་འཛུགས་ཆེ་ཤོས་དགོན་གྲོང་གི་སྒྲིག་འཛུགས་ལ་ཕན་ཐོགས་ཡོད་པ་བཅས་ཀྱི་ལས་ཀ་བྱས་པ་དེ་བོད་སྤྱི་ལ་ཕན་ཐོགས་ཡོད་པ་བཅས་ངོས་འཛིན་གསལ་པོ་བྱས་པའི་གི་ཐོག་ནས་དེ་བྱས་པ་རེད། དེ་ནས་དེ་ནང་བཞིན་གྱི་ཁོ་ཚོ་བྲིས་ཏེ་མི་དེ་ཐུན་མོང་མ་ཡིན་པ་གི་མི་ཅིག་ཡིན་དུས། དེ་ནས་སྔར་གྱི་སྔ་རབས་ཀྱི་མི་དེ་ཚོ་ལ་དེ་ནས་ཧ་ཅང་གི་ཅིག་བློ་རྩ་བརྟན་པོ། གང་གནས་ཚུལ་བྱུང་བ་དང་། བྱུང་རབས་ཀྱི་ལོ་རྒྱུས་དེ་ཚོ་ལ་ཡིན་ན་དེ་ནི་ཟླ་བ་དང་ཚེས་གྲངས། དེ་ནང་བཞིན་གྱི་ཚོགས་འདུ་ཅིག་ཚུགས་པ་ཡིན་ན་ཡང་ཚོགས་འདུ་དེ་ཚོ་གི་ནང་ལོགས་ལ་མི་དེ་ཚོ་མི་སྣ་འདི་དང་འདི་ཞིག་བྱ་བ་ཅིག་ཡོད་བསྡད་པ། དེ་ཚོའི་གི་ནང་ལ་མི་དེ་ཚོ་གི་བརྗོད་གཞི་དེ་འདྲ་ཅིག་གི་ཐོག་ལ་སྐད་ཆ་འདི་དང་འདི་ཞིག་བྱ་བ་བཤད་པ་རེད་ཟེར་ལབ་ནས་དེ་ནི་ཚང་མ་དེང་སང་ཡིན་ན་ད་དེ་གློག་ཀླད་ལབ་གི་འདུག་ཀམ་པུ་ཊར། འདི་སོགས་ཀྱི་ནང་ལ་སྐྱོགས་འདི་མར་གཏོང་བཞག་ལས་བཟོ་འདྲ་ཅིག་དེ་འདྲའི་གི་དེ་ལོ་རྒྱུས་དཔེ་མི་སྲིད་པའི་གི་ཁ་གསལ་པོ་དང་དོན་ཟབ་པོ་རྒྱུ་མཚན་དང་ལྡན་པ་དེ་འདྲ་མང་པོ་བཤད་རྒྱུ་ཡོད་རེད། དེའི་ལོ་རྒྱུས་ཀྱི་ཐོག་ལ་ཁོ་རང་གི་གསུང་རྒྱ་ཐོག་གི་ཁོ་རང་གི་མི་ཚེ་གི་ལོ་རྒྱུས་གསུང་རྒྱ་ཐོག་ད་སྒྲ་དང་བརྙན་གྱི་ནང་ལ་སྐྱོགས་ཡོད་པ་མང་པོ་ཡོད་རེད། དེ་སོགས་ཀྱི་ནང་ལ་བལྟ་ཡོང་དུས་དེ་ནི་ཧ་ལས་ཡག་གི་མ་འོངས་པ་ལ་དེ་ཚོ་ཁ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚོ་ལྟ་རྒྱུ་ལས་ཉི་མ་གཅིག་བྱུང་བའི་དབང་དུ་བཏང་ན། འོ་དེ་ཡིན་དུས་དེ་ཚོ་གི་ཐོག་ལ་ཁོ་དངོས་གནས་དྲང་གནས་ཀྱི་མི་དེ་ཚོ་ལ་དེ་གི་ལོ་རྒྱུས་དེ་ཚོ་གི་ནང་ལོགས་ལ་བོད་སྤྱི་ཡི་གི་ལོ་རྒྱུས་འདྲ་ཅིག་རེད་མ་གཏོགས་མི་སྒེར་གྱི་ལོ་རྒྱུས་འདྲ་བོ་གས་ཆགས་ཀྱི་མི་འདུག་གང་ཡིན་ཟེར་ན་ཁོ་དེ་དུས་འགྱུར་སྔོན་གྱི་ཨ་ནི་བོད་ཀྱི་ཆགས་གནས་འཇིག་སྟངས་ཀྱི་གནས་སྟངས། ཡུལ་ཁམས་ཀྱི་གནས་སྟངས། དེ་ནས་ཡུལ་ཆོས་དང་ཆབ་སྲིད་འཇིག་རྟེན་གང་གི་ཐོག་ནས་བོད་ནང་གི་གནས་སྟངས་དང་གཞུང་གི་འཛིན་སྐྱོང་བྱེད་སྟངས། དེ་ལ་སྐྱོན་དང་ནོར་འཁྲུལ་དགེ་ཕན་གང་ཡོད་པ་ཐམས་ཅད་ཀྱི་བྱེད་ལུགས་བྱེད་སྟངས། དེའི་སྐབས་ཀྱི་མི་སྣ་དེ་ཚོ་གི་ཅིག་བཟང་པོའི་གི་ཡོན་ཏན་ག་རེ་ཡོད་པ། ངན་པའི་གི་བྱེད་ལས་ག་རེ་ཡོད་པ། དེ་ཚོ་གསལ་པོ་བཤད་ཐུབ་ཡག་གི་ཧ་ལས་ཡག་གི་ཁ་གསལ་པོ་དེ་ནི་བཤད་ཐུབ་ཡག་གི་ནུས་པ་ཡོད་མཁན་དེ་འདྲ་ཅིག་རེད། དེ་ནང་བཞིན་གྱི་དེ་དང་དེ་མཐུན་པའི་གི་སྐྱབས་བཅོལ་ནང་ལ་ཡིན་ན་ཡང་ཐོག་མའི་གི་59གི་རྗེས་ལ་བོད་པ་བོད་མི་མང་པོ་ཅིག་ཕྱི་ལོགས་ལ་ད་བྲོས་བྱོལ་ཡོང་བའི་གི་སྐབས་སུ་གནས་བབ་གནས་སྟངས། དེའི་སྐབས་སུ་ཆུ་བཞི་སྒང་དྲུག་གི་གནས་སྟངས། དེའི་སྐབས་སུ་ཆུ་བཞི་སྒང་དྲུག་དེ་ག་འདྲ་བྱས་ནས་ད་ཡང་སྐྱབས་བཅོལ་ནང་ལ་མགོ་ག་འདྲ་བྱས་ནས་བཙུགས་ཡོད་པ། དེ་སོགས་ཀྱི་སྐྱིད་སྡུག་གནས་སྟངས་དཀའ་ངལ་མང་པོ་ཅིག་ལ་བསམ་ནས་སྐད་ཆ་བཤད་བཤད་བཤད་གི་ལ། དེ་ནས་ཁོ་རང་གི་དེ་ཚོའི་གི་སྐྱིད་སྡུག་གི་གནས་སྟངས་དེ་ཚོ་དང་འདས་པའི་གི་མི་རབས་གོང་མ་ཚོ་གི་སྡུག་དཀའ་ལས་རྒྱབ་རྒྱབ་པའི་གི་ཅིག་གི་ད་གནས་སྟངས་དེ་ཚོ་སེམས་པ་ནང་ལ་སེམས་ཚོར་ཆེན་པོའི་གི་ཐོག་ནས་སྐད་ཆ་བཤད་ཡོང་དུས་མིག་ཆུ་ཤོར་གི་དང་། ཨ་ནི་སྐད་ཆ་བཤད་དུས་མཚམས་མཚམས་ལ་འགག་འགྲོ་ཡག་གི་དེ་འདྲའི་གི་གནས་སྟངས་བསམ་བློ་དེ་ཚོ་ཡར་ཤར་ཡོང་དུས་དེ་འདྲ་གི་ཐོག་ནས་དེ་ནས་ཁོ་ལོ་རྒྱུས་ཀྱི་མི་སྣ་ཅིག་ཧ་ལས་ཡག་གི་ལོ་རྒྱུས་ཀྱི་མི་སྣ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར། འོ་དེ་འདྲ་ཡིན་དུས་དེ་སོགས་ཀྱི་ཐོག་ལ་དཔེ་མི་སྲིད་པའི་གང་ཅི་ཞིབ་ཕྲ་མང་པོ་གསུངས་བཞག་པ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་མ་འོངས་པ་ལ་མུ་མཐུད་ནས་ཐོན་ཡོང་བ་ཅིག་རེད་ཟེར། འོ་དེ་ངས་ད་ཅིག་ཁོ་རང་གི་སྐུ་ཚེ་གི་ནང་ལོགས་ལ་ཅིག་ད་སྤྱི་ཡི་གི་ཆེད་དུ་ལ་མཛད་རྗེས་ད་ཞིབ་ཕྲ་རེ་རེ་བཞིན་དུ་འདི་ན་ཟླ་བ་ནས་འདི་བར་དུ་བྱས་པ་རེད། འདི་ནས་ལོ་འདི་ནས་འདིར་ཟེར་ཞབས་ཏོག་ཞུས་པ་རེད་ཟེར་ཡ་དེ་ཚོ་ངས་ཞིབ་ཕྲ་གས་ཞུ་ཐུབ་ཀྱི་མི་འདུག་སྟེ། རྩ་བའི་ཁོ་རང་མི་ཚེ་ཁོ་རང་དེ་གི་སྤྱི་ཚོགས་ཀྱི་ཆེད་དུ་ལས་ཀ་ལས་བསྡད་བཞག་པ་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་། དེ་ནང་བཞིན་གྱི་སེམས་པ་གི་ནང་ལ་སེམས་ཚོར་ཆེན་པོ་ཡོད་པའི་གི་ཐོག་ནས་ཁོ་དེ་ནང་ལ་དངོས་ཀྱི་གདོང་ལེན་དང་དཀའ་ངལ་ག་ཚད་འཕྲད་པ་ཡིན་ན་ཡང་གདོང་ལེན་བྱས་བསྡད་བཞག་པ་དེ་ཆ་ཚང་པ་ཅིག་གསལ་སྟོན་བྱེད་ཐུབ་ཀྱི་འདུག་ལ་མཚོན་ཐུབ་ཀྱི་འདུག་ཟེར་བ་ད་དེ་ཙམ་ཞིག་རེད། དེ་ད་དེ་མ་ཡིན་པའི་གི་ཞིབ་ཕྲ་མང་པོ་ཅིག་ཡོང་མདོག་ཁ་པོ་རེད་དེ། ངས་གཅིག་བྱས་གཉིས་གཉིས་ཀྱི་འདི་དང་འདི་ཞིག་ཚར་བ་ཞིག་ད་ལྟ་ངས་བཤད་ཐུབ་ཀྱི་མི་འདུག་ཟེར་བ་དེ་དེ་ཡིན། ཨོ་དེ་ནས་ད་ཅིག་དམིགས་བསལ་གྱི་ཁོ་རང་གི་མི་རབས་གསར་པ་དང་ན་གཞོན་ཚོ་ལ་ད་ཅིག་མ་འོངས་པའི་གི་མདུན་ལམ་ཐོག་ལ་བསམ་བློ་གཏོང་སྟངས་རེད། ཨ་ནི་ཅིག་བོད་ཀྱི་ཅིག་ཆོས་དང་རིག་གཞུང་འཇིག་རྟེན་ད་རྒྱལ་ཁབ་ག་རེ་ཡིན་པ་ཡིན་ན་དེ་ཚོ་གི་ཐོག་ལ་ཅིག་མ་འོངས་པ་ལ་ག་རེ་ག་རེ་ཅིག་དགོས་ས་རེད་བསམ་ཡག་གི་བསམ་བློ་དེ་འདྲ་ཅིག་དུས་དང་རྣམ་པ་ཀུན་ཏུ་ཡོད་བསྡད་པ་ཅིག་རེད། དེའི་ནང་ནས་དམིགས་བསལ་ང་ལ་ད་ཁྱོད་ལ་ཁ་བྱང་ཅིག་ཁ་བྱང་དེ་ཁྱོད་ལ་བཞག་ཡ་ཡིན། ཨ་ནི་ཁྱོད་ཀྱིས་དེ་ཚོད་ལ་ཕར་གོ་ཐུབ་པ་ཅིག་བྱས་བཞག་རོགས་གྱིས་ཟེར་ནས། འོ་ད་དེ་ཁོ་རང་གིས་ང་ལ་བསམ་ཚུལ་མང་པོ་ཅིག་ཐེངས་མ་མང་པོ་གསུངས་བསྡད་པ་རེད། གསུངས་བསྡད་པ་དེ་སོགས་ཀྱི་ནང་ལོགས་ལ་རྩ་བའི་གི་ཁོ་རང་གི་ད་ཅིག་ཐོག་མར་ལོ་ཤས་སྔོན་ལ་ཡིན་ན་ཆ་བཞག་པ་ཡིན་ན་ད་ཅིག་མ་འོངས་པའི་མི་རབས་དེ་བོད་ཀྱི་མི་རབས་གསར་པ་ཐམས་ཅད་ད་ཕྱི་རྒྱལ་ལ་ཡོད་མཁན་ཐམས་ཅད་ཕྱི་རྒྱལ་གྱི་བཟོ་འདྲ་ཅིག་ཆགས། བོད་ནང་ལ་ཡོད་མཁན་ཐམས་ཅད་ཡང་བོད་སྐད་ཤེས་ལ་མ་ཤེས་ལ་ཆགས་ནས་དེ་ལྟ་བུ་གི་གནས་སྟངས་ཅིག་གི་ཐོག་ནས་མ་འོངས་པ་ལ་བོད་ཀྱི་ཆོས་དང་རིག་གཞུང་དང་ཕ་གཞིས་ཚི་ཟེར་རེད། བོད་ཀྱི་མི་རིགས་ཁོ་རང་རྩ་སྟོང་དུ་འགྲོ་ས་རེད་བསམ་པའི་སེམས་ཁྲལ་བྱས་ནས། སེམས་ཁུར་ཆེན་པོ་བྱེད་བསྡད་མཁན་དེ་འདྲ་ཅིག་རེད། དེ་ཡིན་དུས་དེའི་གི་རིགས་ལ་ཅིག་ད་བླ་གཟའ་ལམ་སྟོན་ཟེར་ན་ཐེངས་མ་མང་པོ་ ད་ཆུ་བཞི་སྒང་དྲུག་གི་ཁ་ལོ་ར་ཌོ་ཆུ་བཞི་སྒང་དྲུག་གི་མཛད་སྒོ་དེ་ཚོ་བྱེད་དུས་ཨ་ནི་ཅིག་མ་འོངས་པའི་གི་ན་གཞོན་ཚོ་ལ་རེ་བ་ཆེན་པོ་ཡོད་ས་དང་མ་འོངས་པའི་ན་གཞོན་ཚོ་གི་དེ་ནི་ཅིག་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཡིན་ན་རེད། རིག་གཞུང་སྲུང་སྐྱོབ་བྱེད་ཡ་ཡིན་ན་རེད། བོད་མི་རིགས་ཀྱི་རྩ་དོན་དེ་མ་བརླག་པ་བྱས་ནས་མུ་མཐུད་ནས་ཅིག་ལོ་འདི་དང་ཟླ་བ་འདི་གི་ནང་ལ་ཡར་རྒྱས་གཏོང་ནས་གྲུབ་འབྲས་ཐོན་པ་ཅིག་མ་བྱུང་ན་ཡང་ཕ་རོལ་བོད་དོན་རྩིས་སྤྲོད་རྩིས་ལེན་གྱི་ཐོག་ནས་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་རེད་ཟེར་ཡ་དེ་དེ་ནི་ཁོ་རང་གིས་མང་པོ་ཅིག་ཁོ་མི་མང་གི་ནང་ལ་གསུངས་མྱོང་པ་རེད་ལ། སྒེར་གྱི་བསམ་ཚུལ་དེ་ཡང་དེ་ལྟ་བུ་ཅིག་གི་མི་རབས་གསར་པ་ཚོ་ལ་རེ་བ་ཆེན་པོ་ཅིག་དེ་ལྟ་བུ་ཅིག་རྒྱག་བསྡད་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པའི་གི་ཅིག་བོད་ཀྱི་མདུན་ལམ་བོད་ཀྱི་མི་གི་དེ་ཅིག་ལོ་རྒྱུས་ཡིན་ན་རེད། ཨ་ནི་དེ་ནང་བཞིན་ཆོས་དང་རིག་གཞུང་འཇིག་རྟེན་གང་གི་ཐོག་ནས་ཡང་ད་བོད་ཟེར་ཡ་ཅིག་ས་སྟེང་འདི་ལ་གནས་མི་གནས་དེ་མི་རབས་གསར་པ་ཚོ་ལ་རག་ལས་ཀྱི་ཡོད་དུས་དེའི་ཐོག་ལ་ཚང་མ་གི་དགོངས་པ་ཡག་པོ་ཅིག་བཞེས་ནས་ཨ་ནི་སློབ་སྦྱོང་བྱེད་ཡ་ཡིན་ན་རེད། སྐད་ཡིག་སློབ་སྦྱོང་བྱེད་ཡ་ཡིན་ན་རེད། རིག་གཞུང་སློབ་སྦྱོང་བྱེད་ཡ་ཡིན་ན་དེ་ཚོ་ཚང་མ་ལ་ཅིག་ཕོ་མོ་ཁྱད་པར་མེད་པ་དང་ཨ་ནི་ཅིག་སྐྱ་སེར་གྱི་ཁྱད་པར་མེད་བསྡད་མཁན་ཡང་ན་ཅིག་རིགས་རུས་ལ་སོགས་པ་གང་ཡང་མེད་པ་བོད་མི་སྐྱེ་བོ་རྣམས་དེ་ཡོངས་སུ་རྫོགས་པ་གི་རྡོག་རྩ་གཅིག་ཏུ་སྒྲིལ་ནས་བསམ་པ་ཁྱེད་ཚོ་གཅིག་ལ་བྱེད་དགོས་རེད་ཟེར་ཡ་དེ་དུས་དང་རྣམ་པ་གི་གསུང་བསྡད་ཡ་དེ་བྱས་རེད། ད་ད་ལོ་ཉ་ཉིན་དུ་བ་ཆ་བཞག་ན་ད་ཁོ་རང་གི་བསམ་བློ་གི་ནང་ལོགས་ལ་ད་དངོས་གནས་སྐྱོན་ས་མ་རེད་བསམ་བསམ་རོགས་ཅིག་ག་ས་ག་བ་སོང་པ་ཡིན་ན་བོད་མི་དེ་ཚོ་ཚང་མ་འདི་འདི་རུག་རུག་བྱེད། བོད་མི་དེ་ཚོ་གི་མཐའ་ན་གཞིས་ཞབས་བྲོ་ཅིག་རེད་ན་མཉམ་དུ་བརྒྱབ། དེ་ནི་དེ་ནང་བཞིན་གི་ཅིག་ཁོ་སྐད་ཡིག་གི་ཐོག་ལ་ཡིན་ན་རེད། རིག་གཞུང་གི་ཐོག་ལ་ཡིན་ན་རེད། ག་ས་ཅིག་ཐད་ནས་ཅིག་ཁོ་ད་ཚུར་ལོགས་ལ་མང་པོ་ཅིག་ཆ་བསྡད་ག་ཐམས་ཅད་ཡིན་ན་ཡང་རྐྱེན་ངན་གྲོགས་ཤར་གི་ཚོད་དུ་ཅིག་ག་ས་ས་ལ་ཚང་མ་གི་བོད་ཟེར་ཡ་ཅིག་གོ་རྒྱུ་ཡོད་པ་ཅིག་དང་བོད་ཀྱི་རིག་གནས་དང་བོད་ཀྱི་རིག་གཞུང་བོད་ཀྱི་ཆོས་དེ་དག་ཐམས་ཅད་ཚང་མ་མི་དགོས་འཛམ་བུ་གླིང་གི་ས་གནས་ས་ཐོག་ལ་མང་པོ་ཅིག་ལ་མཐོང་བསྡད་ཀྱི་ཡོད་པ་ཅིག་དང་ད་རིམ་པ་བཞིན་དུ་ཅིག་ཡར་རྒྱས་འགྲོ་བསྡད་པ་མ་གཏོགས་ཀྱི་ཉམས་རྒུད་འགྲོ་གི་ཡོད་པའི་རྣམ་པ་དེ་མ་མཐོང་དུས་ང་བློ་བདེ་སོང་། མ་འོངས་པ་ལ་ཡིན་ན་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ཀྱི་རེད། ད་དེ་ཁོ་རང་གི་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཀྱི་གི་ད་གནད་དོན་འདྲ་བོ་གཙོ་ཆེ་ཤོས་ཅིག་ད་དེ་འདྲའི་འདྲ་ཅིག་རེད། དེ་ནི་ད་ཅིག་ཁོ་རང་གི་ད་ལྟ་བར་དུ་ལས་ཀ་བྱས་དེ་རེད་ཟེར་ཡ་དེ་རྒྱུན་མ་ཆད་པ་ཆུ་བཞི་སྒང་དྲུག་གི་སྒྲིག་ཚོགས་ནང་ལས་ཀ་བྱས་པ་རེད། ད་ལྟའི་ཆ་ལ་ཡིན་ན་ཡང་ད་ལྟ་ཡང་ཁོ་རང་བར་དུ་ལས་ཀ་བྱས་པ་རེད། མཐའ་མ་གི་ལས་དོན་གཙོ་ཆེ་ཤོས་དེ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་རྒྱུན་ལས་གོང་མ་ཐམས་ཅད་ལ་དཀའ་ངལ་མང་པོ་ཅིག་འཕྲད་པའི་གི་ཅིག་སྐྱིད་སྡུག་གི་གནས་སྟངས་འདྲ་བོ་དེ་ཚོ་དཔེར་ན་བོད་ཡིག་ཐོག་ལ་ཡོད་དེ་དགག་བཞག་གཏམ་གྱི་ཐོག་མདའ་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཁོ་རང་གི་ད་ཅིག་ཁོ་བརྩམས་མཁན་གྱི་ནང་ལོགས་ལ་ཁོ་རང་ཡོད་ལེ་རེད། མགོ་མཇུག་བར་གསུམ་གྱི་ལས་ཀ་བྱེད་མཁན་ཁོ་རང་ཡོད་དེ་དུས་དེ་ཚོའི་གི་ཤི་གསོན་གྱི་མི་སྣ་དེ་ཚོ་ལ་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཅིག་རྗེས་དྲན་བྱེད་ཡ་དང་དེ་ཚོ་གི་སྡུག་དཀའ་ངལ་རྒྱག་བཞག་པའི་གི་ལས་ཀ་དེ་ཚོ་དང་དེ་ཚོ་ལ་དྲང་བདེན་གྱི་ཐོག་ནས་ཁོ་ཅིག་དཀའ་ངལ་དྲང་བདེན་མེད་པའི་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཁོ་ཚོ་ལ་འཕྲད་སོང་བ་དེ་ཚོ་མ་འོངས་པ་ལ་མུ་མཐུད་ནས་ཁོ་བདེན་དོན་དེ་བདེན་པའི་གི་དོན་དེ་མི་རབས་རྗེས་མ་ཚོ་གི་ཤེས་རྟོགས་ཡོང་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པ་ངོས་འཛིན་གསལ་པོ་བྱེད་ཀྱི་ཐོག་ནས་དེ་ཚོ་ཚང་མ་མི་དགོས་མི་རབས་གསར་པ་ཚོ་གི་ཡིན་ན་བླུག་དགོས་ཀྱི་འདུག་ཤེས་དགོས་ཀྱི་འདུག་དེ་ཡིན་དུས་དེ་ཚོ་རྒྱུ་མཚན་ག་དེ་འདྲ་ཡིན་དུས་དེ་ནི་ད་དེ་རིང་ཁ་སང་གི་བོད་རིགས་མི་མང་ཐམས་ཅད་ཀྱི་བོད་སྐད་བོད་ཡིག་ཀློག་ཤེས་པ་ཙམ་ཞིག་ཡོད་ན་ཡང་བོད་ཡིག་གི་ཐོག་ནས་གོ་དོན་འཕྲོད་གོ་བརྡ་འཕྲོད་ཡ་ལ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་དབྱིན་ཇི་གི་ཚིག་དེ་ཏོག་ཙམ་གོ་བརྡ་འཕྲོད་སླ་དང་ལས་སླ་བོ་ཡོད་དུས་མ་འོངས་པའི་མི་རབས་ཚོ་གི་ཆེད་དུ་ལ་ངས་འདི་དབྱིན་ཇི་གི་ཐོག་ལ་བསྒྱུར་གི་ཡིན་ཟེར་ལབ་ནས་ཁོ་རང་དེ་དབྱིན་བསྒྱུར་བྱས་ནས་དབྱིན་བསྒྱུར་ཆ་ཚང་བྱས་ཚར་བ་རེད། དེ་ད་བསྐྲུན་ཡོང་དགོས་རེད། ད་དེ་བསྐྲུན་དང་སྐྲུན་བཞིན་པ་ཡིན་ས་ཡོད། དེ་ནས་ཡིན་དུས་དེ་ཚོ་བསྐྲུན་ནས་དེ་ནས་མ་འོངས་པའི་མི་རབས་གཞོན་པ་དང་ན་གཞོན་ཚོ་གིས་དེ་ཚོ་ཚང་མ་མི་དགོས་འོ་ད་ཀློག་ཐུབ་པ་བྱས། དོན་དངོས་དེ་ག་རེ་རེད་འདུག་མ་འོངས་པ་ལ་ཁོ་ཅིག་ངོ་འཕྲོད་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་དེ་ཚོ་ཚང་མ་མི་དགོས་འོ་མི་རབས་གསར་པ་ཚོ་གི་ཧ་གོ་ཡ་དང་དོན་རྟོགས་པ་ཅིག་བྱེད་རོགས་གྱིས་ཟེར་ནས་ད་རེ་བ་ཆེ་ཤོས་ཅིག་འོ་དེ་འདྲ་ཅིག་རེད། དེ་ཚོ་གི་ཐོག་ལ་ཁོ་རང་གི་འགྲོ་སོང་ཆེན་པོ་གཏོང་དཔལ་འབྱོར་གྱི་ཆ་རྐྱེན་བསྐྲུན། ད་དེ་ཚོ་ཚང་མ་མི་དགོས་བྱས་ནས་གང་ཅི་ལས་ཀ་ཆ་ཚང་མི་དགོས་ཡིག་སྒྱུར་བྱེད་ཡ་དེ་ཚོ་ཚང་མ་མཇུག་གྲུབ་པ་རེད། ཏག་ཏག་བྱས་ནས་དེ་ད་ལྟ་ད་སྟོན་རྒྱུ་མཐོང་རྒྱུ་ཡོད་པ་དེ་བྱུང་བསྡད་པ་དེ་འདྲ་ཅིག་རེད་ཟེར་བ་དེ་ངས་དེ་མཐའ་མ་དེ་ལ་བཤད་ཡ་ཡིན། དེ་ནི་ད་དེ་དམིགས་བསལ་གྱི་ལོ་རྒྱུས་མང་པོ་ཡོད་ཀྱི་རེད་དེ། དེ་ཞེ་དྲག་མང་པོ་ཅིག་ངས་བཤད་ཤེས་ཀྱི་མི་འདུག་ལ་ཞུས་ན་ཡང་དགོས་པ་ཅི་ཡོད་ཀྱི་མ་རེད། རྩ་བའི་ད་ནི་ཁོ་ནམ་རྒྱུན་བོད་པའི་གི་ལུགས་སྲོལ་ལ་མི་མ་ཤི་གོང་ལ་ནི་མི་དེ་ལ་མཐོང་དང་ཞེ་དྲག་མེད་བསྡད་པའི་གི་བཟོ་འདྲ་བོ་ཅིག་བྱས། ཤི་ཚར་ལས་དང་ཆེ་རབས་འཇིགས་རབས་རྩ་ཆེ་རབས་ཆུང་ཆུང་བཤད་ཡག་གི་ལུགས་སྲོལ་ཅིག་ཡོད་རེད་དེ། དེ་ལྟ་བུ་མ་ཡིན་པ་ང་ལྟ་བུ་གི་ཆ་བཞག་པ་ཡིན་ན་ཁོ་རང་གི་ངོ་བོ་དངོས་དེ་ག་རེ་ཡིན་མིན་ལ་རྒྱུས་ཡོད་འདྲ་བོ་ཆགས་ན་མི་ལོ་12་13་མཉམ་དུ་བསྡད་ནས་ད་ཅིག་ཁོ་རང་གི་བསམ་བློ་དང་སྤྱོད་པ་དང་དམིགས་ཡུལ་དང་རེ་བ་དང་དེ་ཚོ་ཚང་མ་ངས་ཤེས་ཀྱི་ཡོད། ཡོད་པའི་ཆ་ནས་དེ་ངས་ད་ལྟ་ཐུང་ཐུང་ཙམ་ཟེར་སྙན་སེང་ཞུས་པ་ཡིན། དེ་ནི་ཞིབ་ཕྲ་མང་པོ་ཅིག་ཞུ་དགོས་ཡ་ཡོད་མ་རེད་ལ་ཞུ་ཐུབ་ཡ་ཡོད་མ་རེད། འོ་དེ་ནི་དེ་འདྲ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ལགས་སེ། ད་དེ་ནས་ བོད་མི་མང་སྤྱི་འཐུས་ཟུར་པ་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་ཚོགས་གཙོ་ཟུར་པ་སྐུ་ངོ་དགེ་བཤེས་གཡུང་དྲུང་རྒྱལ་མཚན་མཆོག་ལ་གོང་ཞུས་ཀྱི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བཀའ་ལན་ཁ་གསལ་གནང་པ་དེ་ལ་ཡ། འདི་ག་གནམ་འོག་གི་གསར་འགྱུར་ཚན་པ་དང་གསན་གཟིགས་གནང་མཁན་ཡོངས་ཀྱི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་གཤམ་ལ་ཡ་སྐུ་ངོ་འདས་པོ་གི་ཉེ་བའི་ཆར་ལ་བོད་མི་མང་ལ་བཅངས་པའི་གི་ད་བཀའ་སློབ་མཐའ་མའི་གྲས་འདྲ་བོ་ཅིག་ཏན་ཏན་ཡིན་གྱི་རེད། དྲ་ཐོག་ལ་འགྲོ་བཞིན་པ་དེ་རྣམ་པ་ཚོ་ལ་ཡ་དྲན་རྟེན་གྱི་ཚུལ་དུ་གཤམ་ལ་ཡ་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་དེ་རིང་གི་ལས་རིམ་དེ་ལོ་རྒྱུས་ཀྱི་དྲན་རྟེན་ཙམ་གྱི་ཚུལ་དུ། ལོ་རྒྱུས་ཀྱི་མི་སྣ་གལ་ཆེན་པོ་ཅིག་གཤེགས་པ་དང་། ཁོང་གི་ཐུགས་རེ་གི་སྐོར་དེ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་དགོས་ཅིག་གི་གནས་སྟངས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ང་ཚོའི་བོད་པའི་གནས་སྟངས་དེ་ང་ཚོའི་བསམ་བློ་བཏང་ན། ང་རང་ཚོ་ཚང་མ་བསམ་བློ་འཁོར་ཡ་ཡོད་ཐུབ་པ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་གནས་སྟངས་ནི་མ་འགྲིག་ལྷུན་གྲུབ། ང་ཚོའི་གནས་སྟངས་ནི་མ་འགྲིག་ལྷུན་གྲུབ་ཟེར་མཁན་ཆགས། ང་ཚོའི་གནས་སྟངས་སྐྱོ་པོ་ནས་འདྲ་ཅིག་ཆགས། མི་ཡུལ་ལ་དར། དར་ལ་སྤྲེལ་མ་ཤོར་བ་འདྲ། འཛམ་བུ་གླིང་གི་ནང་ལོགས་ང་རང་ཚོ་བོད་མི་རིགས་ཟེར་མཁན་དེ་ད་འཐོར་བསྡད་ཡོད་རེད་པ། འཐོར་བསྡད་པ་དེ་འབྲས་བུ་སྨིན་བསྡད་འདུག་ལུང་པ་ག་པར་འཐོར་ན་ལུང་པ་དེ་གི་སྐད་ཡིག་ཤེས། ལུང་པ་དེ་གི་འགྲོ་སྟངས་ཤེས། ནུས་པ་དེ་ལ་བརྟེན་ནས་རང་གི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཤུགས་ཤིག་རྒྱག་བསམ་ན་རྒྱག་ཡག་གི་ལག་ཆ་དེ་ད་འབྲས་བུ་སྨིན་བསྡད་འདུག་དེ་ང་ཚོ་འཆུག་རྒྱུ་མི་འདུག་འཆུག་མི་ཉན། ད་ང་རང་ཚོ་ནི་འདྲའི་ཆགས་པ་དེ་གྲོགས་ཆེན་པོ་ཅིག་རེད་པ་ལ། ལྟས་ངན་གྲོགས་འགྱུར་ཆེན་པོ་ཅིག་རེད་འདུག་དེ་ཤེས་པའི་ཐོག་ནས་ལས་ཀ་བྱེད་རྒྱུ་ཡོད་དེ། ང་རང་ཚོ་མིག་མཐོང་ནས་ནམ་ལངས་པ་འདྲ་བོ་ཞིག་ང་ཚོ་ཆགས་འདུག་པ། ང་རང་ཚོ་སྔར་གྱི་གནས་ཚུལ་དེ་ཡིན་ཏེ་རྒན་རབས་དེ་ཚོ་ལ་དྲིས་ན་ཤེས་ཀྱི་ཡོད་རེད། ངས་བཤད་དོན་ནི་དུས་ཚོད་འཕྲོ་བརླག་རེད། ད་ང་ཚོ་ནང་ཁ་ལངས་འདུག་པ་དེ་དུས་ཚོད་དེ་འཕྲོ་བརླག་མ་བཏང་ང་ཚོ་བྱེད་དགོས་ཡ་གལ་ཆེན་པོ་འདུག་ཁྱེད་རྣམ་པ་ཚང་མ་མི་རེ་གི་ཁུར་རེ་རེ་བཞེས་ནས་ལས་འགན་རེ་རེ་ལ་ཞུགས་འདོད་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་སྐུ་ངོ་ཁོང་རྣམ་པ་འདྲ་ཆ་བཞག་ན་ང་རྒྱུས་ཡོད་རེད། ང་ཅི་བྱེད་འཇོན་ངེས་ཀྱི་མི་མ་རེད། མ་རེད་དེ་ང་ཆུ་བཞི་སྒང་དྲུག་ཟེར་མཁན་འགོ་བཙུགས་ནས་དེ་འདྲ་བར་དུ་ལ། ལེའུ་དུ་མ་སོང་ན་ང་བྲིས་ནས་མ་ཤེས་ན་ཤེས་ཡ་ང་ལ་ཡོད་རེད། ང་ལ་འཇོན་ཐང་ཡོད་མ་རེད། ངས་བྱས་བཞག་པ་དང་བཏང་བཞག་པ་ཅི་མེད། ཡིན་ནའང་འདས་པའི་ཆུ་བཞི་སྒང་དྲུག་ཟེར་མཁན་དེ་གི་མི་དེ་ཡིན་ཏེ། ད་མ་འོངས་པ་ལ་མི་དེ་འདྲའི་རྙེད་ཡ་རྩ་བ་ནས་ཡོད་མ་རེད། མེད་པ་ངས་མཐོང་འདུག་གི་འདུག་དེ་ད་དེ་ཚོ་གི་བཀའ་དྲིན་དྲན་ནས། དེ་ཚོ་གི་བཀའ་དྲིན་དྲན་པའི་ཐོག་ནས་དེ་ཚོ་གི་ལྟ་བ་དང་དམིགས་ཡུལ་དེ་ད་ང་ཚོ་བདག་པོ་རྒྱག་དགོས་འདུག་དེ་ཚོ་གི་ལྟ་བ་དམིགས་ཡུལ་དེ་བདག་པོ་རྒྱག་མ་ཐུབ་ན་ང་ཚོ་གོ་ཆོད་ཀྱི་ཡོད་མ་རེད། ཆུ་བཞི་སྒང་དྲུག་གི་ལྟ་གྲུབ་ཟེར་མཁན་དེ་ག་འདྲའི་ཡོད་མེད་དེ་མཁྱེན་དགོས་པ་རེད། ཆུ་བཞི་སྒང་དྲུག་གི་ལྟ་གྲུབ་ཟེར་མཁན་དེ་བོད་རང་དབང་རང་བཙན་གཙང་མ་ཞིག་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ་ཧྲུ་ཏིག་ཏིག་བདག་པོ་རྒྱག་བསྡད་དེ་ཡག་ཅིག་མ་གཏོགས། འདི་གི་འོག་དང་འདི་གི་འོག་འགྲོ་ཡག་དང་དེ་ཚོ་ཆུ་བཞི་སྒང་དྲུག་ལྟ་གྲུབ་ཡོད་མ་རེད། དེ་ཁྱེད་རྣམ་པ་མཁྱེན་དགོས་རེད། དེ་ང་ཚོ་དཔའ་ཞུམ་དགོས་ཡག་ཡོད་མ་རེད། ང་རང་ཚོ་ལ་སྤོབས་པ་ཡོད་རེད། ང་རང་ཚོ་ཁ་གཏད་ལ་མི་འབོར་རྩ་སྟོབས་འབྱོར་ཡོད་པ་ནང་བཞིན་ང་ཚོ་ལ་བདེན་སྟོབས་ཡོད་རེད། གཙོ་དེ་ག་རེ་ཆེ་རེད། བདེན་སྟོབས་དེ་གཙོ་ཆེ་རེད། འཛམ་བུ་གླིང་གི་བདེན་པ་ལ་ཡིད་ཆེས་བྱེད་ཀྱི་རེད། བདེན་པ་ལ་ཤ་འཛིན་བྱེད་ཀྱི་རེད། དེ་འཛམ་གླིང་གི་མི་རིགས་ཀུན་གྱི་འགྲོ་སྟངས་རེད། དེ་ཙང་ང་ཚོ་ལ་བདེན་སྟོབས་ཡོད་པ་དེ་ང་ཚོ་ཤེས་པའི་ཐོག་ནས་ང་ཚོ་བོད་པ་དེ་གི་རྡོག་ལ་བྲིས་ནས་བསྡད་དགོས་འདུག་ད་ང་ཚོ་ཁམས་པ་དང་དབུས་པ་དེ་ཅི་ཟེར་དེ་དེ་ཚོ་སྐད་ཆ་ཀླད་པ་མེད་མཁན་སྐད་ཆ་ཆོ་མེད་སྐད་ཆ་རེད། ང་ཚོ་སྡུག་པོ་མཐོང་དུས་ཆོལ་ཁ་གསུམ་དུ་སྡུག་པོ་མཉམ་དུ་མཐོང་དུ་འདུག་བ། རིག་གནས་གསར་བརྗེ་ཚུགས་དུས་བོད་པ་ཡོངས་རྫོགས་སྒང་དུ་ཚུགས་དུ་འདུག་བ། དེ་ཡིན་དུས་ང་རང་ཚོ་གི་མི་རིགས་དེ་ང་རང་ཚོ་གི་འགྲོ་སྟངས་དེ་ཤེས་པ་བྱེད་དགོས་ཡ། ད་དུས་སྐབས་སླེབས་དུ་འདུག་ཁྱེད་རྣམ་པ་ལུགས་མཐུན་དུ་མ་སོང་ན། ད་མེ་ཏོག་དུ་མ་སོང་དེ་ཤེས་ར་ཆེ་སྟེ་དེ་ནས་ཚང་མ་དགོངས་པ་ལ་བཞག་རོགས་བྱེད། གཅིག་གཅིག་ལ་གསུང་རོགས་བྱེད། ང་རྒད་པོ་གི་ཉམས་མྱོང་ཟེར་བ་ན་ཁ་བརྡ་ཟེར་བ་ན་རེ་བ་ཟེར་བ་ན་ཞུ་ཡ་དེ་ཡིན། དེ་ཁྱེད་རྣམ་པ་དགོངས་པ་ལ་བཞག་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་ད་རེས་ང་དགའ་པོ་མི་མང་པོ་མཇལ་སོང་། མཇལ་བ་མི་དེ་གིས་དེ་ང་རང་ལ་བསམ་བློ་ཐོག་ནས་མི་ད་ག་ཐེབས་ཆག་དེ་འདྲ་མེད། ང་རང་བློ་སྐྱེ་བློ་གཉིས་གྲངས་གསུམ་དེ་གཏད་ས་ལ་མེད། མང་པོ་འཛོམས་དགའ་པོ་བྱུང་། དེ་ནས་ཁྱེད་རྣམ་པ་གཞོན་པ་དེ་ཚོ་ཡིན་ན་ངས་ཚང་མ་ངོ་མཁྱེན་གྱི་ཡོད་མ་རེད་དེ། ཁྱེད་རྣམ་པ་ཚང་མ་གཅིག་གི་གཞུག་ལ་གཅིག་རྟགས་བཞག་པ་འདྲ་བོ་བྱེད། ང་ཚོ་བསྟན་དོན་གྱི་ཐོག་ལ་ཤུགས་རྒྱག་རོགས་བྱེད། བསྟན་སྲིད་ཀྱི་ཐོག་ལ་གཅིག་གི་གཞུག་ལ་གཅིག་རྟགས་བཞག་པ་འདྲ་བོ་བྱེད་འགྲོ་ནས་དགོངས་པ་མ་ཆུག་པ་བྱས་ནས། ང་ཚོ་མི་རིགས་བསྟན་དོན་དེ་སྒྲུབ་ཐུབ་ན་ཡང་དེ་ང་རང་ཚོ་ཚང་མ་གི་ལས་འགན་ཡིན་པ་དགོངས་པ་ལ་བཞག་རོགས་བྱེད། ངས་ཞུ་རྒྱུ་སྙིང་པོ་དེ་ཡིན། དེ་མིན་གཞན་པ་ཞུ་རྒྱུ་ཅི་མེད། ཐུགས་རྗེ་ཆེ། ལགས་སེ། ད་དེ་ནས་དེ་རིང་གི་ལས་རིམ་དེ་འདི་ནས་མཇུག་སྒྲིལ་ཡ་དང་། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་དམིགས་བསལ་ཞུ་ཡ་གཅིག་ལ་ཡ། བར་ལམ་ནས་གནམ་འོག་གི་གསར་འགྱུར་ཚན་པ་དེ་ཕྲན་བུ་གི་ལས་རིམ་ཉུང་དུ་བཏང་ཡོད་རེད། དིང་རི་ལ་ས་ཡོམ་བརྒྱབ་ནས་བྱས་བྱས་ཉི་མ་49་དང་། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་འཚོགས་བཞིན་པའི་གི་སྐབས་ཀྱི་བྲེལ་བ་ཚ་པོ་འདིའི་ནང་ལོགས་ལ་གནམ་འོག་གསར་འགྱུར་དེ་ག་ལ་གང་འཚམ་ཅིག་ལས་རིམ་ཉུང་ཉུང་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ཡང་རྣམ་པ་ཚོ་གི་འདི་སྒང་ལ་དགོངས་ཚུལ་འདྲ་ཞིག་ཡོད་པ་ཡིན་ན་དགོངས་སེལ་དང་སྦྲགས། དེ་ནས་ཡང་མ་འོངས་པ་ལ་རིམ་པས་ལས་རིམ་ཕྱི་མའི་ནང་ལོགས་ལ་མཇལ་ཡོང་ཟེར་བྱས་ནས་ཞུ་ཡ་ཡིན། འདི་ནས་ཀྱི་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་དེ་www.democracyofTibet.com་རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།